བཀྲ་ཤིས་བདེ་ལེགས། དེ་ནས་གདུང་སྲས་རིན་པོ་ཆེ་གིས་གཙོ་བྱས་པའི་མཁན་པོ་རྣམ་པ་རེད། ཨ་ནི་དགེ་རྒན་རྣམ་པ་རེད། ཕ་མ་རྣམ་པ་ཡོངས་རྫོགས་ལ་འཚམས་འདྲི་ཞུ་གི་ཡོད། དེ་རིང་ཉི་མ་བརྒྱད་པ་དེ། ཉི་མ་12པ་དེ། ཨ་ནི་སྙན་ངག་གི་དཔེ་རྒྱན་ཕལ་ཆེར་19པ་ཟེར་ག་བ་ཡིན་ཟེར་བོ། 20པ། 20པ་དགག་པའི་དཔེ་ས་ནས་མར་ཞུ་གི་ཡིན། ཨ་ནི་20པ་དགག་པའི་དཔེ་བཤད་པ་ལ་གོ་དོན་དང་དཔེ་རྒྱན་གཉིས་ཀྱི་ཐོག་ནས་ཞུ་གི་ཡིན། དང་པོ་གོ་དོན་བཤད་པ་ལ་དགག་པའི་དཔེ་ཟེར་ན། དེ་ནས་དཔེ་ཅན་གྱི་དཔེ་གང་ཞིག་བཀོད་པ་དེ་ལ་ཤན་གྱིས་བརྒྱབ་ནས། ཨ་ནི་དེའི་དཔེ་ཅན་ལ་མཚོན་ནུས་པ་དེ་དགག་བྱ་བྱས་ནས་དེ་ཉིད་འགོག་པར་བྱེད་པའི་རྒྱན་ལ་དགག་པའི་དཔེ། འོ་དེ་དཔེ་ཅན་དེ་ཉིད་མཚོན་པའི་དཔེ་ཅིག་བཀོད་དགོས། དེ་ཉིད་མཚོན་བྱེད་ཡོད་པའི་དཔེ་ཅིག་བཀོད་དགོས་རེད་མ་གཏོགས་མཚོན་བྱེད་མེད་པའི་དཔེ་བཀོད་རྒྱུ་ཡོད་མ་རེད། དཔེ་ཆ་བཞག་ན་ཆུ་དང་ཕག་གིས་ཨ་ནི་འཇམ་པའི་དབྱངས་ལ་ཁ་གཏད་བཟོ་ཐུབ་ཀྱི་མ་རེད་ཟེར་ཡག་དེ་འདྲའི་མཚོན་བྱེད་མེད་མཁན་གྱི་དཔེ་བཞག་དེ་མ་རེད། མཚོན་བྱེད་ཡིན་མཁན་གྱི་དཔེ་ཡག་ཅིག་བཞག་དགོས་རེད། དེ་འདྲའི་དཔེ་ཅིག་བཞག་ཚར་བའི་རྗེས་ལ་དཔེ་དེ་ལ་ཤན་དང་ནོར་འཁྲུལ་འདྲ་བོ་ཅིག་བརྒྱབ་དགོས། དེ་བརྒྱབ་ཚར་བའི་གི་རྗེས་ལ་ཨ་ནི་དཔེ་དེ་གི་དཔེ་ཅན་དེ་ལ་འགྲན་ཟླ་བཟོ་ཐུབ་ཀྱི་མ་རེད་ཟེར་ནས་འགྲན་ཟླ་བཟོ་ཐུབ་པ་དེ་དགག་བྱ་བྱས་ནས་དེ་འགོག་དགོས། ཚིག་གི་ངོ་གདོང་ནས་ཨ་ནི་དཔེ་ཅན་དཔེ་དེ་ལ་ཤན་དེ་འདྲ་ཡོད་ཙང་ནི་དཔེ་ཅན་དེ་ལ་མཚོན་ཐུབ་ཀྱི་མ་རེད་ཟེར་ནས་ལབ་པ་རེད། དེ་ནས་ཤུགས་ལ་ཨ་ནི་ཡོན་ཏན་གང་ཡང་རུང་བ་དང་མཚུངས་ཆོས་གང་ཡང་རུང་བ་ཅིག་གི་ཐོག་ནས་མཚོན་པ་དེ་གོ་ཐུབ་དགོས། འོ་ད་དེ་འདྲ་བྱས་ན་མིང་ག་རེ་བཏགས་ཡོད་རེད་ཟེར་ན། དགག་པའི་དཔེ་ཟེར། དང་པོ་དེའི་གོ་བ་དེ་ཏག་ཏག་ཡག་པོ་ཧ་གོ་བ་བྱེད། གོ་བ་དེ་ཧ་གོ་ཚར་དུས་དེ་ནི་དཔེ་རྒྱན་ཁྲིད་བདེ་པོ་ཞེ་དྲག་ཆགས་ཚར། དེ་ནི་དེའི་སྒང་ལ་ཆ་ཤས་གཉིས་པ་དེ་འདོད་བྱ་རེད། ཁྱོད་ཚོ་འདོད་བྱ་མུ་མཐུད་ནས་སྦྱངས་མ་རེད། ཚེས་པ་15བར་དུ་འདོད་བྱ་ག་འདྲས་བཟོ་བཟོ་སོ་སོ་ལ་རང་དབང་ཐོབ། འདོད་བྱ་ཡག་པོ་བྲི་མ་ཐུབ་ན་གཟུགས་པོ་ཐང་ཐང་མེད་མཁན་ཅིག་གི་འཁྲིས་ལ་གསེར་འདྲ་བོ་དང་དངུལ་འདྲ་དང་རྡོ་ག་ཚད་མ་བྱུང་ན་གོས་ཆེན་འདྲ་དང་དེ་ཚོ་ག་ཚད་བླུགས་ན་མ་བླུགས་ན་བཟའ་ཚང་ཐད་ཁ་སྐད་ཅིག་ཡོད་མ་རེད། དང་པོ་འདོད་བྱ་གི་གཟུགས་པོ་དེ་པ་སྟོབས་ཆེན་པོ་ཅིག་དང་ག་རེ་ཡིན་ན་ཁ་དང་སྣ་ཁུང་དང་མིག་དང་དེ་ཚོ་ཆེ་དགོས་ས་ཆེ། ཆུང་དགོས་ས་ཆུང་། སྦོམ་དགོས་ས་སྦོམ། ཁོ་འདོད་བྱ་གི་སྐད་ཆ་སྐྱེ་ཚུལ་དང་ཚིག་གི་མང་ཉུང་དེ་ཚོ་ཏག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 ་ཡག་པོ་རེད་ཐུབ་པ་དེ་གལ་ཆེན་པོ་བཟོ་དགོས་རེད། དེ་གལ་ཆེན་པོ་ཆགས་ཚར་བའི་རྗེས་ལ། དེ་ནས་གཉིས་པ་དེ་དངོས་རྒྱན་དེ་ཚོ་ཡག་པོ་དགོས། དངོས་རྒྱན་མེད་ནས་གྲོང་གསེབ་ཕལ་བ་དེ་ཚོ་གང་ག་ཡར་སྤུས་མར་སྤུས་ག་ཚད་སྤུས་བསྡད་ན་ང་ཚོ་གི་ཁྲོམ་གསེབ་ལ་གྲོང་གསེབ་ཀྱི་ཁྲོམ་གསེབ་ལ་འགྱིག་གི་ཅ་ལག་དེ་ཚོ་འགྱིག་གི་ལྕགས་པ་ལི་འདྲ་དང་འགྱིག་གི་ཤོག་འདྲ་དང་འགྱིག་གི་སྦ་དྲིལ་འདྲ་དེ་ཚོ་ཡར་ཁ་ཁ་མར་ཁ་ཁ་བཟོ་འདྲ་ཅིག་རེད། དེ་གས་ཅིག་ཁོ་ཅིག་ཧ་ལས་ལས་ཧིན་ཐང་ཐང་ཅིག་ཆགས་ཡོད་མ་རེད། དེ་ལས་ཏོག་ཙམ་རིན་གོང་མཐོ་བའི་གི་མིང་བརྡ་རྙིང་པ་ཡིན་མཁན་འདྲ་བོ་དང་དངོས་རྒྱན་ཆོས་ལུགས་དང་འབྲེལ་བ་ཡོད་མཁན་དང་ཡང་ཐ་སྙད་ཏོག་ཙམ་མཐོ་བ་འདྲ་བོ་དེ་འདྲའི་དང་འབྲེལ་བའི་གི་དེ་ཚོ་ཡིན་གཅིག་མིན་གཅིག་སྦྱང་དགོས། ཁྱོད་ཚོ་དེ་སྔའི་སྦྱོང་མ་མྱོང་མཁན་ཡིན་ན་ད་དེབ་དཀྱིལ་ལ་དེ་ཚོ་གང་ག་མཉམ་དུ་སྦྱོང་དགོས་དུས་སྐབས་ལ་དཀའ་ངལ་ཏོག་ཙམ་འཕྲད་ཀྱི་རེད། ཡིན་ན་ཡང་དཀའ་ངལ་འཕྲད་མིན་ལ་མ་ལྟོས་པའི་ཐོག་ནས་སྦྱོང་དགོས། དངོས་གནས་བྱས་ན་དང་པོ་དངོས་རྒྱན་དེ་ཚོ་སྦྱང་། མིང་གི་དག་ཆ་སྦྱོང་བའི་སྐབས་ནས་དག་ཆ་ག་རེ་ཡིན་ན་རྣམ་དག་མེད་མཁན་བྱས་ནས་སྦྱང་། ཨ་ནི་དེའི་རྗེས་ལ་དངོས་རྒྱན་དེ་ཚོ་སྦྱང་། བརྡ་རྙིང་དེ་ཚོ་སྦྱང་། ཨ་ནི་དེའི་རྗེས་ལ་སྡེབ་སྦྱོར་སྦྱང་། ཨ་ནི་དེ་ཚོ་ཡག་པོ་ཆགས་ཚར་བའི་རྗེས་ལ་ཨ་ནི་སྙན་ངག་ཚིག་རྒྱན་སྦྱོར་ལས་སླ་པོ་ཆགས་ཚར། ཡིན་ན་ད་ཁྱོད་ཚོ་མང་ཆེ་ཤོས་ཀྱིས་དེ་ནི་སྙོན་དུ་སྙོན་དུ་སྙོན་དུ་འགྲོ་དགོས་ཀྱི་འདི་ག་ལ་དཀའ་ལས་ཡོད། དཀའ་ལས་ཡོད་ན་ཁོ་དཀའ་ལས་མ་རྒྱག་ཐབས་མེད་རེད་མ་གཏོགས། རྒྱན་སྐྱིད་པོ་གཅིག་གིས་གར་སོང་། འོག་མ་དེ་ཚོ་མེད་ཚར་དུས་ག་ལ་ད་རྒྱན་སྐྱིད་པོ་གཅིག་བཟོ་ན་ཁོ་རྒྱན་དེ་བཟང་རྟགས་ཡོང་མཁན་ཅིག་ཆགས་ཐུབ་ཀྱི་མ་རེད། ཨོ་ཡ། ད་དགག་པའི་དཔེ་གི་གོ་དོན་ཞུ་ཚར་ཡོད། ད་གོ་དོན་དེ་དང་མཐུན་པའི་དཔེ་བརྗོད་སྙན་ངག་རྩ་བ་ནང་ལོགས་ལ། དྲི་མ་ལྡན་ཞིང་བླུན་བྱེད་པའི། ཟླ་བ་ལ་ནི་ཆེ་མཐོང་དང་། འགྲན་པའི་ནུས་པ་ནམ་ཡང་མེད། ཞེས་པ་འདི་ནི་ཨ་ནི་དགག་པའི་དཔེ་དེ་ག་རེ་ལབ་པ་རེད་ཟེར་དུས་ག་ལ། དཔེ་ནམ་མཁའི་ཟླ་བ་བཞག་དཔེ་ཅན་འཛིན་མའི་གདོང་བཞག་པ་རེད། དེ་འདྲ་བཞག་ཚར་བའི་རྗེས་ལ་དཔེ་ལ་ཤན་ག་རེ་བཏགས་པ་རེད་ཟེར་ན། དྲི་མ་ལྡན་པ་ཡིན་པ་དང་གཅིག་བྱས། བླུན་པོ་ཡིན་པ་དང་གཉིས་བྱས། ཤན་དེ་གཉིས་དང་ལྡན་པའི་དཔེ་ནམ་མཁའི་ཟླ་བ་ལ་ནི་ཨ་ནི་དཔེ་ཅན་འཛིན་མ་ཁྱེད་རང་གི་གདོང་པ་ལ་འགྲན་པའི་ནུས་པ་དེ་ག་དུས་ཡིན་ན་ཡང་ཡོད་མ་རེད། ཞེས་པ་འདི་ནི་དཔེ་ཅན་དེ་ཉིད་མཚོན་ནུས་པའི་དཔེ་ཅིག་བཀོད། དེ་ལ་ཤན་མི་འདྲ་བ་གཉིས་བཙུགས། ཤན་མི་འདྲ་བ་གཉིས་དེ་ཡོད་པ་ཡིན་ཙང་ནས་ཨ་ནི་དཔེ་ཅན་དེ་ལ་ག་དུས་ཡིན་ན་འགྲན་ཐུབ་ཀྱི་མ་རེད། ད་ཟླ་བ་ཆོས་ཅན། དྲི་མ་ལྡན་པ་ཡིན་ཏེ། ཟླ་བའི་གི་དཀྱིལ་འཁོར་ལ་ནག་ནོག་གི་དྲི་མ་ཡོད། རི་བོང་གི་གཟུགས་བརྙན་ཅིག་ཡོད། འོ་དེ། དེ་ནས་ང་ཚོས་ཡག་ས་ནས་བཤད་འོང་དུས་ག་ལ་རི་བོང་འཛིན་པ་ཟེར། རི་དྭགས་རྟོག་བཅས་ཟེར། རི་བོང་ཚད་མ་ཟེར་ཞིང་། ཡོད་ས་ནས་བཤད་འོང་དུས་ག་ལ་ནག་ནོག་གི་དྲི་མ་ཟེར། གང་ལྟར་ཟླ་བའི་གི་དཀྱིལ་ལ་ནག་གི་ནོག་གི་དྲི་མ་ཅིག་ཡོད་པ་ཡིན་ཙང་ན་དྲི་མ་ལྡན་ཞིང་ཟེར། གཉིས་པ་དེ་བླུན་གྱི་དཔེ། བླུན་ཟེར་ན། ཟླ་བ་ལ་གསལ་རིག་གི་ཤེས་པ་ཡོད་མ་རེད། བླུན་པོ་རེད་ཟེར། ཨ་ནི་ཟླ་བ་ལ་གསལ་རིག་གི་ཤེས་པ་ཡོད་མ་རེད་ཟེར་ཏེ། ང་ཚོའི་ནང་ཆོས་རིག་པའི་གཞུང་ལུགས་ནས་བཤད་འོང་དུས་ག་ལ་ཟླ་བ་དེ་ག་ གང་ཟག་རེད། ལྷ་ཡི་བུ་རེད་ཟེར་དེ་འདྲའི་གྲས་པོ་རེད། ཡིན་ན་ཡང་འདི་གི་ཟླ་བ་དང་འདྲ་གི་འདུག་ལབ་བསྡད་ས་གི་ཟླ་བ་དང་འདྲ་ས་དེ་ཟླ་བའི་ཁུང་གཟུགས་རེད། ང་ཚོས་ཡར་མཐོང་བསྡད་ས་གི་དཀར་ཀོ་ཀོ་བཟོ་ནས་དེ་དེ། གང་ཟག་མ་རེད། དེ་ཟླ་བ་བསྡད་ས་གི་ཁང་པ་རེད། ཟླ་བའི་ཁུང་གཟུགས་རེད། ཨོ་བྱས་ཙང་ང་ཚོའི་གི་དཔེ་ཆ་ནང་ལོགས་ལ་རི་བོང་ཅན་ལ་ཟླ་བ་ཞེས་སྒྲ་ཡི་རྒྱན་རེད་བ། རི་བོང་ཅན་ལ་ཟླ་བ་ཞེས་བཏགས་པ་ཟེར་ནས་ལབ་བསྡད་ཅིག་རི་བོང་ཅན་ལ་ཟླ་བ་ཞེས་སྒྲ་ཡི་རྒྱན་རེད་དེ་རྟོག་ཡུལ་ན་ཡོད་པའི་ཕྱིར། ཨོ་བྱས་ཙང་ཟླ་བ་བསྡད་ས་གི་ཁང་པ་ལ་ཟླ་བ་ཞེས་མིང་བཏགས་པ་རེད། མ་གཏོགས་ང་ཚོས་ཡར་མཐོང་བསྡད་ས་འདི་ཟླ་བ་མ་རེད། ཟླ་བ་བསྡད་ས་གི་ཁང་པ་རེད། འཛིན་མའི་གདོང་པ་དེ་འདྲ་པོ་འདུག་ལབ་ས་དེ་ཟླ་བ་བསྡད་ས་གི་ཁང་པ་དེ་དང་འདྲ་པོ་འདུག་དེ་ལ་ཟླ་བའི་མིང་བཏགས་ནས་དེ་དང་འདྲ་པོ་འདུག་ལབ་བྱས་ཙང་དེ། བླུན་པོ་རེད། ཨ་ནི་གསལ་ཞིང་རིག་པའི་ཤེས་པ་དང་མི་ལྡན་པ་ཡིན་ཙང་ནི་བླུན་པོ་རེད། འོ་ད་ཤེས་དེ་གཉིས་དང་ལྡན་པའི་དཔེ་ནམ་མཁའི་ཟླ་བ་ལ་ནི་དཔེ་ཅན་འཛིན་མ་ཁྱེད་རང་གི་གདོང་པ་ལ་འདྲེན་པའི་ནུས་པ་དེ་ག་དུས་ཡིན་ན་ཡོད་མ་རེད། འོ་དེ་འདྲ་བྱས་ནས་བཀོད་པ་ཡིན་ཙང་ནི་འདི་ལ་ག་རེ་ལབ་དགོས་རེད་ཟེར་ན། དགག་པའི་དཔེ་ཟེར་ལ། དེ་ནས་ཟླ་བའི་གཅིག་གིས་གཅིག་ལ་གྲིབ་མ་ལྡན་ཞིང་ཟེར་མཁན་གྱི་སྒྲུང་དེ་ཡང་གཅིག་བཤད་བཞག་ན། དཔག་བསམ་འཁྲི་ཤིང་ཡིན་ན་དུ་བ་ཅན་ལ་ཡོད་རེད་ཟེར་ཏེ། ཡང་དག་ག་ཚོད་ཡིན་མིན་དེ་ངས་དྲན་གི་མི་འདུག་སངས་རྒྱས་བཅོམ་ལྡན་འདས་སྔོན་མ་དག་པའི་སྐྱེ་བ་དང་མ་དག་པའི་སྐྱེ་བ་མང་པོ་བླངས་པའི་གི་སྐྱེས་རབས་ཅིག་རེད། སྐྱེས་རབས་ཟེར་མཁན་དེ་ཚོ་ལོ་རྒྱུས་ཀྱི་ཆགས་རབས་དངོས་གནས་དེ་ཆགས་དགོས་ས་མ་རེད། ཡིན་ན་ཡང་སངས་རྒྱས་ཀྱི་མདོ་ལ་གསུང་རབ་ཡན་ལག་12བཤད་འོང་དུས་སྐབས་ལ་སྐྱེས་པའི་རབས་ཀྱི་སྡེ་དེ་ཚོ་དེ་ནས་དེ་ནང་ལ་བཞག་དགོས་རེད། དེ་ལྟར་ཞུ་བའི་སྡེ་རེད། དེ་ལྟར་ཞུ་བ་ཟེར་མཁན་དེ་རྒྱ་གར་གྱི་དེ་རེད། ཨི་ཏི་ཧ་སི་ཟེར་མཁན་དེ། ཨི་ཏི་ཧ་སི་བོད་སྐད་དུ་ཚུར་བསྒྱུར་ན་དེ་ལྟར་ཞུ་བ། དེ་ལྟར་ཞུ་བ་ཟེར་མཁན་དེ་བོད་རང་གི་སྐད་ངོ་མ་སྦྱར་ནས་བཤད་ན་ལོ་རྒྱུས་ཟེར་མཁན་དེ་རེད། ཨ་ནི་སྐྱེས་རབས་དེ་ཚོ་ལོ་རྒྱུས་ཁོངས་ལ་བཞག་ནས་བཤད། ཡིན་ན་ཡང་དེ་རིང་ཁ་སང་བཤད་པའི་ལོ་རྒྱུས་རིག་པའི་གཞུང་ལུགས་དང་མཐུན་པའི་ལོ་རྒྱུས་ཟིག་ཡིན་མིན་གང་མི་ཤེས། དེ་ཚོ་དངོས་ཡོད་ཡིན་མིན་ལ་གང་མི་ཤེས། གང་ལྟར་ཡང་སྐྱེས་རབས་ནང་ལོགས་ལ། ངས་ཨ་ནི་སངས་རྒྱས་བཅོམ་ལྡན་འདས་རི་བོང་གི་སྐྱེ་བ་བཞེས་པའི་སྐབས་ཤིག་རི་དྭགས་བྱ་ངན་རྔོན་པ་སྡིག་ཅན་གྱིས་ཤིང་ནགས་གསེབ་ལ་ཡོང་། ཉི་མ་གཅིག་གཉིས་འགོར་རི་དྭགས་ཁྱིམ་ནས་མ་བསད། ཟ་ཡ་བཏུང་ཡ་མེད། གྲོད་ཁོག་ལྟོགས་ཤི་གྲབས་བྱས་ནས་བསྡད་པའི་སྐབས་ཤིག་ལ། ཨ་ནི་རི་བོང་གཅིག་གིས་རྔོན་པ་དེའི་འཁྲིས་ལ་བཅར་བྱས་ནས་ཁྱེད་རང་ང་བསད་ནས་ཟ་ཤོག་ཟེར། རི་བོང་དེ་རྔོན་པ་བསད་ཐུབ་ཡག་གི་ཤུགས་ཡོད་མ་གར་ཟེར། རྔོན་པ་དེ་ལ་རི་བོང་བསད་ཐུབ་ཡག་གི་ཤུགས་ཡོད་མ་རེད། ཨ་ནི་རི་བོང་དེ་གིས་ཁོ་རང་འཁྲིས་ལ་ཡོད་མཁན་གྱི་ཚལ་གོང་ཅིག་ཡར་མེ་སྲེག་བཏང་། དེ་ནས་ཁོ་རང་ཕར་མཆོངས་ནས་ཤི་བྱས། ཨ་ནི་དེ་གི་ཤ་དེ་རྔོན་པ་དེ་གིས་ཟོས་བྱས་རྔོན་པ་དེ་སྲོག་བསྐྱབས་པ་རེད། དེ་འདྲའི་བྱས་པའི་གི་གནས་ཚུལ་དེ་ཚོ་ལྷའི་དབང་པོ་བརྒྱ་བྱིན་གྱིས་ནམ་མཁའ་ནས་མར་བལྟས་ནས་མཐོང་བྱས། ཨ་ནི་ཧ་ལས་ཧན་ཐང་ནས་འཇིག་རྟེན་མི་དང་ལྷ་དེ་ཚོ་ལ་བསམ་བློའི་གི་སྙིང་སྟོབས་དེ་འདྲའི་མེད་མཁན་ཅིག་ཨ་ནི་དུད་འགྲོ་ཕལ་བ་རི་བོང་ཆུང་ཆུང་ཅིག་ལ་བསམ་བློའི་གི་སྙིང་སྟོབས་ཆེན་པོ་དེ་འདྲའི་རེད་ཟེར་ཧ་ལས་ནས། ཨ་ནི་ནམ་མཁའི་ལྷ་དེ་ཚོ་ཡར་ཚོགས་འདུ་བསྐོངས་བྱས་ནས། དེ་ནས་རི་བོང་ཆུང་ཆུང་ཅིག་ལ་བསམ་བློའི་སྙིང་སྟོབས་ཆེན་པོ་དེ་འདྲ་ཅིག་ཡོད་ན་ང་ཚོས་ཁོ་ལ་ཡར་གྲོས་བསྟུན་ཅིག་བྱེད་དགོས་ཀྱི་འདུག་ག་རེ་བྱེད་དགོས་ཀྱི་འདུག་དེ་ནས་ཁོང་ཚོས་གྲོས་བྱས་པའི་མཐའ་མ་དེ་ད་ལྷའི་བུ་ཟླ་བ་བསྡད་ས་གི་ཁང་པ། ཨ་ནི་ཕོ་བྲང་དེ་ང་ཚོས་ཡར་བལྟ་བསྡད་དུས་སྐབས་ལ་ཟླ་བ་ཟེར་མིང་བཏགས་བསྡད་ས་འདི་རེད། དེ་ད་ཁང་པ་དཔེ་བཀྲ་ཤིས་གསར་བ་དཔེ་ཡིད་དུ་འོང་བ་མཛེས་པོ་ཞེ་པོ་ཡོད་དུས་སྐབས་ལ། ད་ང་ཚོ་དེ་གི་ངོས་ལ་རི་བོང་དེ་གཟུགས་བརྙན་ཡར་བཀོད་བཞག་དགོས་ཀྱི་འདུག་ག་དུས་ཡིན་ན་ཡང་ཁོ་གྲོས་བསྟུན་བྱ་ཡག་ཆེད་དུ་བྱས། ཨ་ནི་བྱས་ཙང་ལྷའི་བུ་ཟླ་བ་བསྡད་ས་གི་ཁང་པའི་གི་མིང་ལ་རི་བོང་གི་གཟུགས་བརྙན་དེ་ཡར་བཀོད། དེ་ནས་བཟུང་པ་བྱས་ན་ལྷའི་བུ་ཟླ་བ་བསྡད་ས་ཁང་པ་ལ་མིང་ག་རེ་ཐོགས། རི་བོང་ཅན་རི་དྭགས་མཚན་མ་ཟེར། ཨ་ནི་རི་བོང་འཛིན་པ་ཟེར་མཁན་མིང་དེ་ཐོགས་པ་རེད། ཨོ་བྱས་ཙང་ད་སྙན་ངག་མཁན་པོས་གི་བསྡུས་ས་ནས་མིང་བཏགས་འདི་ག་ལ་གྲིབ་མ་ལྡན་པ་ཟེར་ལབ་བཞག་རེད། ཟླ་བའི་ཁུང་གཟུགས་དེ་སྔའི་དཀར་པོ་དཀར་རྐྱང་རེད། ཨ་ནི་བྱས་ཙང་རི་བོང་གི་གཟུགས་བརྙན་དེ་བཀོད་བཞག་འདི་ག་ལ་ནག་གེ་ནོག་གེ་ཆགས་སོང་། སྒྲུང་དེ་ཚོ་རེ་རེ་རེ་ཞིག་ཧ་གོ་དགོས་རེད། ཨོ་ཡ་དེ་གི་དགག་པའི་དཔེ། སྙན་ངག་རྩ་བ་ནས་བྲིས་ཡོད་པ་དེ་ཤེས་ཚར་ཡོད། ད་གོ་བདེ་དེ་དང་མཐུན་པ་རྩོམ་རིག་འཇུག་སྒོ་ནང་ལོགས་ལ། དུས་ཀྱི་ལོ་འདི་ཁྱེད་ཀྱི་རལ་པ་བཙུགས། འདུ་ཤེས་ཡོན་པའི་མ་ལག་ཡག་ཤོས་ཀྱིས། མཁས་དགེ་བཙུན་གྱི་བཤེས་གཉེན་དམ་པའི་སྐུར། འགྲན་པའི་སྤོབས་པ་རྡུལ་ཕྲན་ཙམ་ཡང་མེད། འོ་དེ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། མ་ལག་ཡག་ཤོས་ཟེར་ན་ཙན་དན་གྱི་མིང་རེད། འོ་ཡ་དཔེ་ཙན་དན་ཞིག་གི་ཤིང་གིས། དཔེ་ཅན་མཁས་དགེ་བཙུན་གྱི་དགེ་བའི་བཤེས་གཉེན་གྱི་སྐུ་ལ། དགེ་བའི་བཤེས་གཉེན་གྱི་སྐུ་ལ་ཙན་དན་དཔེ་བཞག་ནས་བཤད་པར། ཨ་ནི་བྱས་ཙང་དཔེ་ཙན་དན་གྱི་དགེ་བའི་བཤེས་གཉེན་སྐུ་ལ་འགྲན་པའི་ནུས་པ་དེ་སྤུ་རྩེ་ཙམ་ཡང་ཡོད་མ་རེད་ཟེར། དེ་གི་ཤུགས་ལ་མཚོན་པ་གོ་དགོས་རེད། ད་གིན་དེ་ལ་ངས་སྔོན་ལ་ཡ་བརྗེད་འདུག་ ཨ་ནི་ནམ་མཁའི་ཟླ་བས་ཀྱི་འཛིན་མའི་བུམ་པ་ལ་འདྲེན་ནུས་ཀྱི་མ་རེད་ལབ་ཡ་དེ་ཚིག་གི་ངོ་དོན་རེད། དེ་ལ་མཛེས་པའི་ཆ་ནས་མཚུངས་པ་དེ་ཤུགས་ལ་གོ་དགོས་རེད། དེ་བྱས་ཙང་ཚུལ་གཅིག་གཅིག་དགོས་རེད་མ་གཏོགས་ཕྱི་ལས་དང་ཕོ་ལས་ཀྱི་ཙན་དན་ལ་འདྲེན་ནུས་ཀྱི་མ་རེད་ཟེར་ཡ་དེ་འདྲའི་སྐད་ཆ་དང་མ་རེད། གཉིས་ཀ་ལ་ལེགས་པའི་ཆ་གཅིག་དགོས་གི་བ། འོ་དེ་འདྲ་གྱིས། དེ་ནས་འདི་བྱས་ཙང་། ཙན་དན་ལ་ཞེས་ག་རེ་བཏགས་པ་རེད་ཟེར་ན། གདུལ་བྱའི་ལམ་སྒྲོན་ཁྱོད་ཀྱི་རལ་པ་གཙོས། གདུལ་བྱའི་ལམ་སྒྲོན་ཟེར་ན་སྦྲུལ་ལབ། ཨ་ནི་གདུལ་བྱ་ཡི་སེམས་དང་ལྡན་པའི་སྦྲུལ་དེ་ཚོ་གོང་ནས་འགྲོ་གི་ཡོད་པ་ཡིན་ཙང་ནི་ལམ་སྒྲོན་ལ། བྱས་ཙང་ནི་རེག་བྱ་རྩུབ་པོ་རེད། གདུལ་བྱའི་ལམ་སྒྲོན་ཁྱབ་པ་ཟེར་ན་སྦྲུལ་གྱིས་ཁྱབ་བསྡད་ཡོད་རེད། གཅིག་བྱས། རེག་བྱ་རྩུབ་པོ་རེད། གཉིས་བྱས། འདུ་ཤེས་ཡོད་མ་རེད། བསམ་བློའི་འདུ་ཤེས་ཡོད་མ་རེད། འོ་ཡ། ཤེལ་དེ་གསེར་དང་ལྡན་པའི་གི་ཤེལ་ཅན། ཨ་ནི་མ་ལ་ཡ་ཤིང་ལྷོ་ཕྱོགས་ཀྱི་ཙན་དན་གྱི་ཤིང་ཡིན་ཟེར། འོ་ཡ། ལྷོ་ཕྱོགས་ཀྱི་ཙན་དན་གྱི་ཤིང་ལ་མ་ལ་ཡ་ཤིང་ལབ་དགོས་པའི་དོན་དག་ག་རེ་རེད་ཟེར་ན། ཙན་དན་མང་ཆེ་བཤད་ས་དེ་རྒྱ་གར་ལྷོ་ཕྱོགས་རེད། ལྷོ་ཕྱོགས་ནས་མ་ལ་ཡ་ཡི་རི་བོ་ཟེར་མཁན་ཅིག་ཡོད་ལ། དེ་ངེད་ལ་བཤད་ཡོད་ལ། དེ་ངེད་ལ་བཤད་ཀྱི་ཡོད་པ་ཡིན་ཙང་ནི་ཙན་དན་ལ་མ་ལ་ཡ་ཤིང་ཟེར་ལ། ཡང་ཙན་དན་ལ་དེ་ལ་བ། ད་དེ་འདྲ་མི་རེ་རེ་ལ་ཟེར་ཡོད་ས་མ། ཁྱེད་ཚོ་ངེད་ཀྱི་རྒྱལ་མཚན་ཅི་སྟེ་ཁ་ཚ་བློ་ལ་ཟིན་ཟེར་ལབ་ནས་འགོ་བཙུགས་ནས་བློ་ལ་ཟིན་མཁན་ཅིག་ཡིན་ན་ཕལ་ཆེར་དུ་བ་ཅིག་ནས་མ་ཟིན་ཚར་ཡོད་རེད། མ་ལ་ཡ་ཤིང་བྱས། དེ་ནས་སྦྲུལ་གྱི་སྙིང་པོ་བྱས། བ་ལང་མགོ་བྱས། ཨ་ནི་ཁ་ཐུག་ངེད་ལ་མང་པོ་དྲན་མ་སོང་། བྱས་ཙང་ངེད་ཀྱི་འདི་མ་ལ་ཡ་ཤིང་ཟེར་ན་ཙན་དན་གྱི་ངེད་ཀྱི་ཅིག་རེད། འོ་ཡ། དེ་ལ་དེ་ནས་གདུལ་བྱའི་ལམ་སྒྲོན་ཁྱོད་ཀྱིས་ཟེར་ན་ག་རེ་ལ། ཙན་དན་གྱི་ཤིང་གང་ཡོད་ས་དེ་ལ་སྦྲུལ་གྱིས་ཁྱབ་བསྡད་ཡོད། སྦྲུལ་ག་རེ་བྱས་ནས་ཁྱབ་པ་རེད་ཟེར་ན། ཙན་དན་སྐྱེ་ས་དེ་ཚ་བ་ལུང་པ་ནང་མ་གཏོགས་གནམ་གཤིས་གྲང་ས་རྩ་བ་ནས་སྐྱེ་གི་ཡོད་མ་རེད། གངས་ཀྱི་གསེབ་ལ་སྐྱེ་མཁན་གྱི་ཙན་དན་ཅིག་ཡོད་མྱོང་མ་རེད། ང་ཚོའི་བོད་པའི་མི་དེ་ཚོ་གིས་དེ་ནས་ཙན་དན་འགྲེལ་བཤད་རྒྱག་འོང་དུས་སྐབས་ལ་ཙན་དན་མིག་གིས་མཐོང་མ་མྱོང་བ་མ་ཟད། ཙན་དན་གྱི་གནོད་འཚེ་ཧ་མ་གོ་ཡོད་ཙང་ཧ་ལམ་མ་སོང་ནས་གངས་གསེབ་ལ་ཙན་དན་སྐྱེ་མཁན་དེ་འདྲའི་གི་སྒྲུང་བཤད་དེ། བྱས་ཙང་ཙན་དན་གང་སྐྱེ་ས་དེ་ཚ་བ་ལུང་པ་རྐྱང་རྐྱང་ན་སྐྱེ་གི་ཡོད་རེད། རྒྱ་གར་ལྷོ་ཕྱོགས་ཚ་བ་ཆེན་པོ་ཡིན་ཙང་ནས་ཙན་དན་མང་པོ་སྐྱེ་ཡོད། ཨ་ནི་སྦྲུལ་དེ་ཚོ་ཚ་བ་ཚ་ཡོང་དུས་སྐབས་ལ་ཚ་བ་གཤག་ཡག་གི་ཆེད་དུ་ཤིང་སྡོང་ལ་གཤག་ཆོག་གོ། ཨ་ནི་རྒྱ་གར་ལྷོ་ཕྱོགས་ད་ཤིང་མང་ཤོས་ཚ་བ་ཆེ་ས་ཙན་དན་སྐྱེ་ཡོད་པ་ཡིན་ཙང་ནས་ཙན་དན་ལ་གཤག་ཆོག་པའི་རྒྱུ་མཚན་དེ་འདྲ་རེད། ལྕང་མ་ལ་གཤག་ཆོག་པ་ཟེར་ནས་མ་ཆོག་པ་ག་རེ་རེད། ལྕང་མ་གནམ་གཤིས་གྲང་སར་སྐྱེ་བ་རེད། བོད་ལུང་པ་ནས་སྐྱེ་གོ། ཨ་ནི་བྱས་ཙང་གནམ་གཤིས་གྲང་ཚ་བ་ལ་བརྟེན་ནས་སྦྲུལ་དེ་ཚོ་གཤག་ཆོག་དགོས་གནད་དོན་ཡོད་མ་རེད། ཡིན་གཅིག་མིན་གཅིག་སྦྲུལ་ཙན་དན་ལ་འཁོར་བ་རེད་ཟེར་རྒྱུ་མཚན་དེ་རེད་མ་གཏོགས་ཙན་དན་དྲི་མ་ཞིམ་པོ་དེ་འདྲའི་གི་དོན་དག་མ་རེད། ཨ་ནི་ཙན་དན་གྱི་ཤིང་ལ་སྦྲུལ་གཅིག་དཀྲིས་གཉིས་དཀྲིས་གསུམ་དཀྲིས་དེ་འདྲའི་མང་པོ་དཀྲིས་ཡོང་དུས་སྐབས་ལ། ཨ་ནི་ཕ་ར་ཅིག་ལ་ཕར་སྦྲུལ་གྱི་སྙིང་པོ་འདྲ་པོ་ཆགས་འགྲོ་དུས་སྐབས་ལ་ཙན་དན་ལ་ངེད་ཀྱིས་ག་རེ་བཏགས་པ་རེད། སྦྲུལ་གྱི་སྙིང་པོ་ཟེར། ཚ་བ་ཚ་བ་དེ་སྦྲུལ་མང་པོ་དཀྲིས་བསྡད་དུས་སྐབས། འོ་དེ་ཡིན་ཙང་ནས་གདུལ་བྱའི་ལམ་སྒྲོན་ཁྱོད་ཀྱིས་ཡིན་ཟེར་ནས་ད་ཙན་དན་གྱི་ཤིང་གཅིག་དེ་དེ་རེད། ང་ཚོའི་གི་བླ་མ་ཆེན་པོ་དང་དཔོན་པོ་ཆེན་པོ་དང་དགེ་བའི་བཤེས་གཉེན་ཆེན་པོ་འདི་འདྲའི་གི་ཁོར་ཡུག་གདུལ་བྱ་འདི་འདྲའི་མང་པོ་ཡོད་ས་གི་དཔེ་ཆ་གི་དེ་སྐབས་ལ་ཙན་དན་གྱི་ཤིང་ལ་སྦྲུལ་གྱིས་བཅིངས་ཡོད་རེད་ཟེར་ནས་དཔེ་ཡོད་ས་ཡང་མེད་ན་ཅིག་དེ་རེད། དེ་ནས་གཉིས་པ་དེ་དེ་རེད། ག་སོ་གདུལ་བྱའི་ལམ་སྒྲོན་ཁྱོད་ཀྱི་རལ་པ་གཙོས། ཙན་དན་ཟེར་མཁན་དེ་དྲི་མ་ཞིམ་པོ་རེད་མ་གཏོགས་རེག་བྱ་འཇམ་པོ་མ་རེད། ཡལ་བ་དང་དེ་གའི་གང་ག་རྩུབ་པོ་རེད། རྩུབ་པོ་ཟེར་མཁན་དེ་ང་ཚོས་འདུལ་ཡ་བརྩི་དགོས་རེད། ཤེས་བརྩི་དགོས་རེད། གཉིས་ཀྱི་གསུམ་པ་དེ། ཨ་ནི་འདུ་ཤེས་དབེན་པ། ཙན་དན་ཟེར་མཁན་དེ་གཟུགས་རེད། བེམ་པོ་རེད། བསམ་བློ་གང་ཡོད་མ་རེད། དེ་ཡིན་ཙང་ནི་འདུ་ཤེས་དབེན་པ། འོ་ད་དཔེ་ཙན་དན་གྱི་ཤིང་དེ་ལ་ཤེས་མི་འདྲ་བ་གསུམ་བཞག་བྱས་ནས། ཤེས་མི་འདྲ་བ་གསུམ་དེ་དང་ལྡན་པའི་ཙན་དན་གྱི་ཤིང་ཁྱེད་རང་གི་དཔེ་ཅན་དགེ་བའི་བཤེས་གཉེན་གྱི་སྐུ་ལ་འགྲན་ཟླ་བཟོ་ཐུབ་ཀྱི་མ་རེད་ཟེར་ནས་ཚིག་གི་ངོ་གདོང་ལ་དགག་པ་བཟོ་འགྲན་ཟླ་བཟོ་བ་དེ་དགག་བྱ་བྱས་ནས་དེ་འགོག་པ་རེད། ཡིན་ན་ཤུགས་ལ་ག་རེ་གོ་དགོས་རེད། དགེ་བའི་བཤེས་གཉེན་ལ་ཚུལ་ཁྲིམས་གཙང་མའི་གི་དྲི་བསུང་ལྡན་གྱི་ཡོད་པ་ཡིན་ལྡན་པ་དང་གཅིག་བྱས། དེ་ནས་ག་རེ་ཟེར་དགོས་རེད། དེ་ནས་འདི། ཙན་དན་ལ་ཨ་ནི་ཙན་དན་གྱི་ལྷན་སྐྱེས་དྲི་མ་ཞིམ་པོ་ལྡན་པའི་གི་ཆ་ནས་མཚུངས་ཀྱི་ཡོད་པ་ཡིན་ཙང་ནས་ཚུལ་གཅིག་དེ་བཞག་འོ། དེ་ས་གནད་འགག་དེ་འདྲ་བྱས་ནས་ཧ་གོ་སོང་། འོ་ཡ། ད་ད་ག་ནང་བཞིན་གྱི་དཔེ་ལ་ཆ་བཞག་ན་ང་ཚོ་གི་ད་ག་གི་དེ་ནས་མི་ཟད་བྱས་རྗེས་ལྡན་པའི་ས་མ་ཁ་ཟེར་ག་ཅིག་འོ་རེད། ད་དཔེ་གཅིག་མ་གཏོགས་མི་བཞག་ཟེར་བ། འོ་ཡ། དེ་ནས་རྣམ་དག་བསླབ་པའི། རྣམ་དག་ཤ་འདྲེས་བསླབ་བྱ་མི་ལྡན་ཞིང་། མི་ཟད་བྱས་རྗེས་ཉེས་པའི་ས་མ་ཁ་ལ་ཁ་ཆེ། ཨ་ནི་གངས་ཅན་བསླབ་པའི་རྒྱལ་པོ་ཡར་ལྡང་ལ། འགྲན་པའི་ནུས་པ་ནམ་ཡང་ཡོད་མ་ཡིན་ལ་ཁ་ཆེ། འོ་དེ་འདྲའི་གི་བཟོ་འདྲ་བ་དེ་སོང་། འོ་ཡ། ད་ག་ནང་བཞིན་གྱི་དེ་ནས་ང་ཚོ་དཔེ་བཞག་ཡ་དེ་ཚོ་གང་ག་ད་ལྟ་ཡོང་མཁན་དེ་ཚོ་དཔེ་བཞག་ལ་ཡ། འཇོན་མཁན་ས་དཔེ་དང་གནའ་སྔ་མ་དེ་ཚོ་ཡར་ཁ་མི་དགོས་བྱས་ནས་ད་ལྟ་ཡོང་མཁན་དེ་ཚོ་དཔེ་བཞག་རེད། འོ་ད་ག་ནང་བཞིན་གྱི་འཁོར་བའི་བཤད་ཡོང་དུས་སྐབས་ལ་ཚ་བའི། ཨ་ནི་ཚ་བའི་འཇིག་རྟེན་བཟོ་བའི་རྒྱ་གར་དང་ཟེར་ཁ་བྱས་དེ་ནས། འོ་དཔེ་གཅིག་གཅིག་པོ་བཞག་ན་འགྲིག་གི་འདུག་ད་ཡང་ དཔེ་གཉིས་བཞག་ན་འགྲིག་འོ། འདི་རེད། དཔེར་ན་ཚ་བའི་འཇིག་རྟེན་ན་བའི་རྒྱ་གར་དང་ཨ་ནི་ག་རེ་ཟེར་དགོས་རེད། ཚལ་པ་འགྱེད་དུ་བརྩིས་པའི་རྒྱ་ནག་གིས། དེ་ནས། བརྡ་སྤྲོད་ཁ་བའི་མེ་ཏོག་ཕུལ་བ་ཡིས། གངས་ཅན་ལྗོངས་ལ་ནམ་ཡང་འགྲན་ནི་མེད་ཟེར་ནས་དཔེ་གཉིས་བཞག་དཔེ་གཉིས་ལ་ཡ་ཤེས་བྱེད་གཉིས་སོགས་ཨ་ནི་བྱས་ཙང་དེ་དང་དཔེ་ཅན་གཉིས་ག་རེ་ཟེར་ལེགས་པའི་ཆ་ནས་མཚུངས་པ་དེ་བ་དེ་འདྲ་བྱས་ནས་བཞག་ན་འགྲིག་གི་རེད། ཨོ་ཡ། ད་ག་ནང་བཞིན་གྱི་དཔེར་ན། དཔེར་ན་མི་གཅིག་བཞག་ཁ་ཅིག་དཔེར་ན་ཨ་ཡི་སི་ཐན་འདྲ་པོ་ཅིག་ལབ་ཁ་ཅིག་གནས་ལུགས་སྟོང་པའི་རོ་ཞག་མ་འཐུང་ཞིག་ཨ་ནི། ཚན་རིག་ཁོ་ན་མཆོག་པར་འཛིན་པ་ཡི། ཨ་ཡི་སི་ཐན་མཁན་པོ་རྒྱ་མཚོ་ལ། འགྲན་པའི་ནུས་པ་ནམ་ཡང་ཡོད་མ་ཡིན་ལབ་ཁ་ཅིག་ཨ་ཡི་སི་ཐན་གྱི་བྱས་ཙང་ཨ་ནི་ལ་ཤེས་གཉིས་གཙོས་བྱས་ཤེས་གཉིས་དང་ལྡན་པའི་གི་ཤེས་བྱེད་ཨ་ཡི་སི་ཐན། ཁྱོད་ཚོ་གོ་མྱོང་གི་རེད། ད་ཚན་རིག་པ་དེའི་གང་ལ་སུ་ཅི་ཡོད་མ་རེད། ད་འགྲན་ཟླ་མེད་གི་རེད། ད་དེ་གི་དེ་ནི་མཁན་པོ་རྒྱ་མཚོ་ལ་འགྲན་ཟླ་བཟོ་ཐུབ་ཀྱི་མ་རེད། དེ་འདྲ་ཞིག་སྐད་ཆ་ན་ག་རེ་ཆགས། དགག་པའི་དཔེ་ཆགས། ཨོ་ཡ། དེ་ནས་མ་21དགག་དང་ཅི་གི་ག་རེ། ཨ་ནི་21པ། ངོ་བསྟོད་དཔེ། 21པ། ངོ་བསྟོད་ཀྱི་དཔེ་བཤད་པ་ལ་གོ་དོན་དང་དཔེ་ཅན་གཉིས་ཀྱི་ཐོག་ནས་བཤད། དང་པོ་གོ་དོན་བཤད་པ་ལ། ངོ་བསྟོད་ཟེར་ན། དཔེ་ལ། མཆོག་དམན་ཕྱེ་བའི་དཔེ་དོན་གཉིས་ལ། ཨ་ནི་འགྲེལ་བྱེད་ཉིད་རྒྱས་པོ་གཅིག་གི་ཐོག་ནས་མཚུངས་པ་བསྟན་པའི་རྒྱན་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། ངོ་བསྟོད་ཀྱི་དཔེ། མཆོག་དམན་ཕྱེ་བའི་དཔེ་དོན་གཉིས་ཟེར་དུས་སྐབས་ལ་དཔེར་ན་ཆ་བཞག་ན་རྒྱ་གར་གྱི་འགྱིག་གི་སྐྱག་པ་ལས་གཅིག་དང་ཨ་རི་གི་ཀོ་བའི་གི་འགྱིག་རྟ་གཅིག་གཉིས་ཆ་བཞག་དེ་ནི་བྱས་ཙང་མཆོག་དམན་ཕྱེ་བའི་དཔེ་དོན་གཉིས། ད་ཁོ་གཉིས་མཚུངས་པ་བཞག་དགོས་རེད་བ། མཚུངས་པ་བཞག་དགོས་དུས་སྐབས་ལ་མཆོག་དམན་ཆེན་པོ་ཡོད་ཙང་ནི་ག་རེ་མཚུངས་པ་བཞག་ཐབས་མེད་མཁན་ཆགས་ཚར། ཡིན་ན་ཡང་འགྲེལ་བྱེད་ཉིད་རྒྱས་པོ་གཅིག་གི་ཐོག་ནས་དམན་པ་དེ་ལ་ངོ་བསྟོད་བྱས་བྱས་ནས་མཆོག་དེ་དང་འདྲ་པོ་ཡིན་པ་བརྗོད་ཐུབ། དཔེ་ཆ་བཞག་ན། ཨ་རི་གི་ཀོ་བ་གི་འགྱིག་རྟ་དེ་ཌོ་ལར་140ཟེར་རེད། རྒྱ་གར་གྱི་འགྱིག་གི་སྐྱག་པ་ལེན་དེ་རྒྱ་གར་སྒོར་མོ་100ཟེར་རེད། ཡིན་ན་ཡང་ཝཱ་ར་ཎ་སི་གི་དབྱར་ཁ་གི་ཆར་པ་ནང་ལོགས་ལ་ད་དུང་འགྱིག་གི་སྐྱག་པ་ལེན་དེ་དགའ་གི་རེད་ཟེར་ལབ། དེ་ཚ་ཌོ་ལར་140ཆད་པ་ཅིག་དང་རྒྱ་གར་སྒོར་མོ་100ཆད་པ་ཅིག་100ཆད་པ་དེ་དགའ་གི་རེད་ཟེར་དེ་སྤྱིར་བཏང་གི་འགྲོ་སྟངས་མེད་མཁན་སྐད་ཆ་རེད། ཁོང་གིས་འགྲེལ་བཤད་སྙིང་རྗེ་པོ་རྒྱག་དབྱར་ཁ་ཝཱ་ར་ཎ་སི་གི་ཆར་པ་གི་ནང་ལོགས་ལ་འགྱིག་གི་སྐྱག་པ་ལེན་དེ་དགའ་གི་རེད་ཟེར། ཏག་ཏག་དགའ་ཐག་ཆོད་དགའ་གི་རེད། འོ་བྱས་ཙང་དེ་གི་མཆོག་དམན་ཕྱེ་བའི་དཔེ་དོན་གཉིས་འགྲེལ་བཤད་ཉིད་རྒྱས་པོ་གཅིག་གི་ཐོག་ནས་མཚུངས་པ་བཞག་པ་ལ་ངོ་བསྟོད་ཀྱི་དཔེ། འོ་དེ་འདྲའི་ངོ་བསྟོད་ཤེས་པ་ལ་གཙོ་ཆེ་བ་ག་རེ་ཤེས་དགོས། དཔེ་ལེགས་མང་པོ་ཤེས་དགོས། དཔེ་ལེགས་ཤེས་ཤེས་མཁན་ཡིན་ན་ངོ་བསྟོད་ཡག་པོ་བྲི་ཤེས་ཀྱི་རེད། དཔེ་ལེགས་ཡག་པོ་ཤེས་མ་ཤེས་ན་ངོ་བསྟོད་ཡག་པོ་བྲི་ཤེས་ཀྱི་མ་རེད། དཔེ་ལེགས་ཤེས་སྟངས་མི་ཤེས་མཁན་དེ་ཚོ་དཔེ་ལེགས་ཤེས་ཕར་ཞོག་དེ་ཁོང་ཁྲོ་ལངས་ཀྱི་རེད། དཔེ་ལེགས་ཤེས་སྟངས་ཤེས་མཁན་དེ་ཚོ་གི་ཁོ་ལ་འགྲེལ་བ་ཟེར་གལ་མེད་ན་འགྲེལ་བཤད་རྒྱག་ཐུབ་དེ་ཉིད་རྒྱས་དྲགས་ནས་ཕལ་ཆེར་རེད་འདུག་བསམ་པ་ཅིག་བཟོ་བྱུང་། ཨོ་ཡ། ད་དེ་ཁྱོད་ཚོ་འདི་འདྲ་འགྲེལ་བཤད་རྒྱག་ད་ན་དུས་ཚོད་རིང་པོ་མེད་མཁན་ཆགས་འགྲོ་གི་རེད། དེ་ནི་མ་ད་དུང་མང་པོ་བྲིས་ཡག་ལྷག་བསྡད་འདུག་སྙན་ངག་རྩ་བ་ནང་ལོགས་ལ། ཁྱེད་དང་རི་དྭགས་མིག་གིས་མཛེས། ཟླ་བ་རི་དྭགས་ཉིད་ཀྱིས་མཛེས། དེ་ལྟ་ན་ཡང་འདི་ཚུལ་ཉིད། ཁྱད་པར་མ་མཆིས་ངོ་བསྟོད་དཔེ། འོ་དེ་ག་རེ་ལབ་པ་རེད་ཟེར་ན། དཔེ་ཅན་མཛེས་མ་ཁྱེད་རང་གི་གདོང་པ་ལ་ནི་རི་དྭགས་ཀྱི་མིག་ཙམ་ཞིག་ཡོད་རེད། མཛེས་མ་དེ་ཚོ་གི་མིག་དེ་རི་དྭགས་ཨེ་ན་ཡ་གི་མིག་འདྲ་པོ་འདུག་ཟེར་ནས་བུད་མེད་མཛེས་མ་དེ་ཚོ་ལ་རི་དྭགས་མིག་ཅན་ལབ་པ་རེད། དེ་རི་དྭགས་མིག་ཅན་ལབ་ས་དེ་བོད་པ་མི་རིགས་དང་དེ་མ་རེད། ག་རེ་ཧི་མ་ལ་ཡ་གི་མི་རིགས་དེ་མ་རེད། རྒྱ་གར་མི་རིགས། བོད་པ་མི་རིགས་དེ་ཧི་མ་ལ་ཡའི་མི་རིགས་དེ་རི་དྭགས་མིག་ཅན་ཡོད་མ་རེད། ཡིན་ན་ཡང་རི་དྭགས་མིག་ཅན་ཟེར་ལབ་བསྡད་བསྡད་ན་འགྲིག་གི་རེད། ཨོ་བྱས་ཙང་ད་དཔེ་ཅན་མཛེས་མ་ཁྱེད་རང་གི་གདོང་པ་ལ་ནི་རི་དྭགས་ཀྱི་མིག་ཙམ་ཞིག་གིས་མིག་ཙམ་ཞིག་ལྡན་པ་རེད། དཔེ་ནམ་མཁའི་ཟླ་བ་ལ་ནི་རི་དྭགས་ཀྱི་གཟུགས་བརྙན་ཆགས་སོགས་ཡོད་པ་རེད། རི་བོང་གི་གཟུགས་བརྙན་ཆགས་སོགས་ད་གིན་གང་ལ་བཤད་པ་རང་བཞིན་བཀོད་ཡོད་ཙང་ནི་རི་བོང་གཟུགས་བརྙན་ཆགས་སོགས་ཡོད་པ་རེད། དེ་ནི་རེད། དེ་ནི་ཡིན་ན་ཡང་མཛེས་པའི་ཁྱད་པར་གྱི་ཐོག་ནས་ནི་གཅིག་པ་རེད་འདུག་མ་གཏོགས་ཁྱད་པར་གང་ཡང་མི་འདུག་ཞེས་པ་འདི་ནི་མཆོག་དམན་ཕྱེ་བའི་དཔེ་དོན་གཉིས་འགྲེལ་བྱེད་རྒྱག་སྟངས་ཉིད་རྒྱས་པོ་གཅིག་གི་ཐོག་ནས་མཚུངས་པ་བཞག་པ་ཡིན་ཙང་ནི་ངོ་བསྟོད་ཀྱི་དཔེ་རེད། ཨོ་དེ་འདྲའི་ད་འགྲེལ་བཤད་མང་པོ་རྒྱག་མི་རོགས་ས་མ་རེད། ཏག་ཏག་གོ་བ་ལེན་ཡོང་གི་རེད་དེ། ད་གོ་དོན་དེ་དང་མཐུན་པ་ཨ་ནི་རྩོམ་རིག་འཇུག་སྒོ་ནང་ལོགས་ལ། དབྱངས་ཅན་ཕྱོགས་ན་བཻ་ཌཱུརྱ་སྤུ་ཡང་མཛེས། གངས་ཅན་ཕྱོགས་ན་སྐྱོ་ཉུག་གོ་ཏོ་ཙམ། དེ་ལྟ་ན་ཡང་དབྱངས་རྟ་དགུ་སྒྲིལ་གྱི། སྙན་ཚིག་སྨྲ་བ་ལ་ཁྱད་པར་ཅུང་ཟད་དམ། ཨོ་དེ་ག་རེ་ལབ་རེད་ཟེར་དུས་ག་ལ། ལྷ་མོ་དབྱངས་ཅན་མའི་གི་ལག་པ་ལ་བཻ་ཌཱུརྱ་གི་སྒྲ་སྙན་ཁུར་ཡོད་རེད། བཻ་ཌཱུརྱ་གི་ནང་ད་དུང་བཻ་ཌཱུརྱ་སྔོན་པོ་གི་སྒྲ་སྙན་ཁུར་ཡོད་རེད། བཻ་ཌཱུརྱ་ལ་གོང་ཚད་ག་ཚད་ཡིན་མེད། དེའི་ནང་ནས་བཻ་ཌཱུརྱ་ཡག་ཤོས་དེ་བཻ་ཌཱུརྱ་དཀར་པོ་མ་རེད། སེར་པོ་མ་རེད། སྔོན་པོ། སྔོན་པོ་ལ་གོང་ཚད་ག་ཚད་ཡིན་མེད་དེ་ཚོ་ངས་མཐོང་ཡོད་པ་ཡིན་ཙང་ནས། ཨ་ནི་ག་རེ་ལབ་ད་ཨ་ནི་མུ་སྟེགས་ཀྱི་དཔེ་རེད། ཨོ་ཡ། ད་ནང་བཞིན་དཔེར་ན་དབྱངས་ཅན་ཕྱག་ན་བཻ་ཌཱུརྱ་པུ་ཡང་སྣང་། ཨ་ནི་ཁྱེད་ཀྱི་ཕྱག་གིས་སྙན་ངག་ཤེས་པ་བྱེད་ཡ་ལ་ནི་དབྱངས་ཅན་མ་ལས་ཁྱེད་རང་ཡག་བྱུང་སོང་ཟེར་ལ་ཧ་བྱེད། ཨོ་ད་དེ་བྱས་པ་དེ་སོགས་ལ་མཆོག་དམན་ཕྱེ་བའི་དཔེ་ཅན། དབྱངས་ཅན་མ་དང་དེ་ནས་སོ་སྐྱེ་ཕལ་པ་གཉིས་དེ་མཆོག་དམན་ཞེ་དྲག་ཆེན་པོ་རེད། དེ་ནི་འགྲེལ་བརྗོད་རྒྱག་སྟངས་སྙིང་རྗེ་པོ་གཅིག་གི་ཐོག་ནས་ད་དུང་སྐབས་དང་རྟགས་ལ་བརྟེན་ནས་སོ་སྐྱེ་ཕལ་པ་དེ་ཡག་ཟེར་ཤག་ཨོ་དེ་བྱས་པ་དེ་ཚོ་ལ་ག་རེ་ལབ་ད་མུ་སྟེགས་ཀྱི་དཔེ། ཨོ་ཡ། དེ་ག་ནང་བཞིན་གྱི་དེ་ནས། གནས་ལྔ་རིག་པ་འཇོན་མཁན་ས་པཎ། འཇོན་མཁན་ས་པཎ། ཨ་ནི་ས་པཎ་མཁས་པས་གནས་ལྔ་རིག་པ་མཁྱེན། ཨ་ནི་མཁན་ཆེན་རྒྱ་མཚོ་ཁྱེད་ཀྱིས་ཨ་ནི་ག་རེ་ཟེར་དགོས་རེད། ཨོ་ག་རེ་ལབ་དགོས་ཟེར་དེ་ནས། ཨོ་ཨ་འདྲེ་ལ་ཧ་བྱས་དེ་ནས། འཇོན་མཁན་ས་པཎ་ས་སྐྱ་མཁན་གྱི་ལྡུམས་སུ་འཁྲུངས་ངོ་ལ་ཧ་བྱས། ཨ་ནི་གོང་ཆད་ཞིང་པ་སྐྱིད་ནི། ཨ་ནི་ཕྲུ་གུ་སྟེ་ཡས་ཟེར་ཧ་བྱས། དེ་ལྟ་ན་ཡང་མདོ་སྔགས་རིག་པའི་གཞུང་། ཨ་ནི་ཟབ་རྒྱས་འཆད་ལ་ཁྱད་པར་ཅི་ཞིག་མཆིས་ལ་ཧ་བྱས། ཨ་ནི་བྱས་ཙང་འཇོན་མཁན་ས་པཎ་ནི་ད་མཁན་གྱི་གདུང་རྒྱུད་ལ་འཁྲུངས་པ་རེད། ཨ་ནི་མཁན་རིན་པོ་ཆེ་ཁྱེད་རང་ནི་མི་ཚང་ཕལ་པ་ཞིང་པའི་སྤུ་གུ་ཅིག་བྱས་ནས་སྐྱེས་པ་རེད། ཡིན་ན་ཡང་མདོ་སྔགས་རིག་གནས་དང་བཅས་པ་བཤད་པ་ལ་ཁྱེད་རང་གི་ཁྱད་པར་གང་ཡང་མི་འདུག་ཨོ་དེ་འདྲ་བྱས་པ་དེ་སོགས་ལ་མིང་ག་རེ་ཟེར། མུ་སྟེགས་ཀྱི་དཔེ། ཨོ་ཡ་དེ་གི་མུ་སྟེགས་དཔེ་བཤད་ཚར་བ་ཡིན། དེ་ནས་22པ་དེ་ཉིད་བརྗོད་པའི་དཔེ། དེ་ཉིད་བརྗོད་པའི་དཔེ་བཤད་པ་ལ་གོ་དོན་དང་དཔེ་ཅན་གཉིས་ཀྱི་ཐོག་ནས་བཤད། དང་པོ་གོ་དོན་བརྗོད་པ་ལ། དཔེ་དང་དཔེ་ཅན་གཉིས་ཀྱི་ནང་ནས་དཔེ་ཅན་ཁོ་ན་ངོས་བཟུང་བ་བསྟན་པའི་རྒྱན་གཅིག་ལ་དེ་ཉིད་བརྗོད་པའི་དཔེ། དཔེ་དང་དཔེ་ཅན་གཉིས་ནང་དཔེ་ཅན་ཁོ་ན་ངོས་བཟུང་བ་ཟེར་ཡ་དེ་ངོས་བཟུང་ལུགས་བཟུང་སྟངས་དེ་ག་འདྲ་ཅིག་བཟུང་རེད་ཟེར་ན། རྒྱུ་མཚན་དེ་འདྲ་གས་བསྟན་མི་དགོས་པ། རྒྱུ་མཚན་ཐོག་ནས་ངོས་བཟུང་ན་བསྟན་པའི་དཔེ་གི་ཁ་ཚ་གོང་ལ་འགྲོ་ཚར་ཡོད། དེ་ནས་བཤད་ཆོག་ད་དཔེ་དང་དཔེ་ཅན་གཉིས་ཀྱི་ནང་ལ་དཔེ་ཅན་ཁོ་ན་རྒྱུ་མཚན་དང་འགྲེལ་བརྗོད་ལ་ལྟོས་མི་དགོས་པའི་ཐོག་ནས་ངོས་བཟུང་བའི་རྒྱན་དེ་ལ་དེ་ཉིད་བརྗོད་པའི་དཔེ། སྙན་ངག་རྩ་བ་ནང་ལོགས་ལ། འདི་ནི་གཞི་ནི་པདྨ་མིན། འདི་དག་བུང་བ་མ་ཡིན་མིན། ཅེས་པ་རྣམ་གསུམ་མཚོན་པ་ལས། དེ་ནི་དེ་ཉིད་བརྗོད་པའི་དཔེ། ག་རེ་ལབ་དགོས་རེད་ཟེར་ན། མཛེས་པའི་དངོས་པོ་འདི་ནི་ཁྱེད་རང་གི་ཞལ་རས་ཁོ་ན་རེད་མ་གཏོགས་དཔེ་མེ་ཏོག་པདྨ་མ་རེད། རྣམ་པར་བཀྲ་བ་འདི་དག་ཀྱང་ཨ་ནི་འབུ་བུང་བ་མ་རེད། དཔེ་འབུ་བུང་བ་མ་རེད། དཔེ་ཅན་མཛེས་མ་ཁྱེད་རང་གི་གདོང་པ་རེད། འོ་མཛེས་མའི་གདོང་པ་ཅིག་ལ་ཕར་བལྟས་ནས་ཡིད་དུ་འོང་བ་འདི་ནི་ཨ་ནི་ཁྱེད་རང་གི་གདོང་པ་རེད་མ་གཏོགས་ཨ་ནི་ག་རེ་ཟེར་དགོས་རེད། མེ་ཏོག་པདྨ་མ་རེད། ཨ་ནི་རྣམ་པར་བཀྲ་བ་འདི་ཡང་འབུ་བུང་བ་མ་རེད། ཁྱེད་རང་གི་མིག་རེད་ཟེར་བ་ལྟ་བུ། དཔེ་དང་དཔེ་ཅན་གཉིས་ཀྱི་ནང་ལོགས་ནས་རྒྱུ་མཚན་འགྲེལ་བརྗོད་གང་ཡང་མེད་པའི་ཐོག་ནས་དཔེ་ཅན་ཁོ་ན་ངོས་བཟུང་བ་ཡིན་ཙང་ནས་དེ་ཉིད་བརྗོད་པའི་དཔེ། ཅེས་པ་རྣམ་གསུམ། དཔེ་དང་དཔེ་ཅན་གཉིས་ཀྱི་ནང་དཔེ་ཅན་ཁོ་ན་རྣམ་པ་གསལ་ནས་ཟུར་ལ་ཅིག་བསྟན་པ་ཡིན་ཙང་ནས། དེ་བྱས་ཨ་ནི་དཔེ་དང་དཔེ་ཅན་གཉིས་མཚུངས་པ་བསྟན་པ་ཡིན་ཙང་ནས་ཨ་ནི་དེ་ཉིད་བརྗོད་པའི་དཔེ་རེད། ཨོ་དེ་འདྲ་ལབ་ཡོད། འོ་ཡ་དེ་ནས་རྩོམ་རིག་འཇུག་སྒོ་ནང་ལོགས་ལ། ལྟ་ན་སྡུག་པ་འདི་ཉིད་ཟླ་བ་དང་། འདྲ་ཡང་མ་ཡིན་ཁྱེད་ཀྱི་ཞལ་རས་ཏེ། མ་འདྲེས་རྣམ་པར་བཀྲ་བ་འདི་ཀོ་ཡང་། འཇའ་ཚོན་མ་ཡིན་ཁྱེད་ཀྱི་ཞལ་ཉིད་དོ། འོ་དེ་ག་རེ་རེད་ཟེར། ལྟ་ན་མིག་ལ་མཛེས་ཤིང་སྡུག་པ་འདི་དཔེ་ནམ་མཁའི་ཟླ་བ་དང་འདྲ་བོ་འདུག་བ། ཡིན་ན་ཡང་ནམ་མཁའི་ཟླ་བ་མ་རེད། ཁྱེད་རང་གི་ཞལ་རས་རེད། ནམ་མཁའི་ཟླ་བ་མ་ཡིན་པའི་རྒྱུ་མཚན་དུ་ཁྱེད་རང་གི་ཞལ་རས་ཡིན་པའི་རྒྱུ་མཚན་དེ་འདྲ་ག་གེ་ཅིག་བཀོད་དགོས། དཔེ་དཔེ་ཅན་གཉིས་ཀྱི་ནང་དཔེ་ཅན་ཁོ་ན་ངོས་བཟུང་ན་འགྲིག་འདུག་ད་ག་ནང་བཞིན་གྱི་ཕན་ཚུན་མ་འདྲེས་པ་རྣམ་པ་ཁྲ་ལྷམ་མེ་བཟོ་མཁན་འདི་ཡང་དཔེ་ནམ་མཁའི་འཇའ་ཚོན་དང་འདྲ་བོ་འདུག་བ། དེ་ཡིན་ན་ཡང་འཇའ་ཚོན་མ་རེད། འདི་ཁྱེད་རང་གི་མིག་རེད་ཟེར། ཨོ་དེ། ཨོ་ཡ། དེ་ནས་དེ་གི་ང་ཚོ་དཔེ་གཞན་པའི་ཆེད་ལ་ཕར་ཁ་ཁ་བྱས་ན། ལྟ་ན་སྡུག་འདི་སེམས་ཀྱི་རི་བོ་དང་། འདྲ་ཡང་མ་ཡིན་བཤེས་གཉེན་དམ་པའི་སྐུ། ཨ་ནི་ལྷང་ལྷང་སྙན་ཞིང་འཇེབས་འདི་ཁུ་བྱུག་གི། སྐད་དང་འདྲ་ཡང་མ་ཡིན་ཁྱེད་ཀྱི་གསུང་ཟེར་ཁ་བྱས། ཨོ་ད་དེ་འདྲ་བྱས་པ་དེ་ཚོ་ལ་དེ་ནས་ག་རེ་ལབ་དགོས། དེ་ཉིད་བརྗོད་པའི་དཔེ། ད་ནང་བཞིན་གྱི་དཔེར་ན་དག་པའི་ཞིང་དང་། ཨ་ནི་ཞིང་དུ། ཡིད་དུ་དག་པའི་ཞིང་ཁམས་དང་འདྲ་ཡང་། མ་ཡིན་གངས་ཅན་ལྗོངས་ཀྱི་ཨ་ནི་ཡུལ་ལྗོངས་ཏེ། ཨ་ནི་འདི་ཀོ་ལྷ་ཡི་ན་གཞོན་དང་འདྲ་ཡང་། མ་ཡིན་གངས་ཅན་ཞིང་གི་ཨ་ནི་ག་རེ་ཟེར། ཨ་ནི་གཞོན་ནུ་ཉིད་ཡིན་ཟེར་ཁ་བྱས། འོ་ད་དེ་འདྲ་བྱས་པ་དེ་ཚོ་ལ་ག་རེ་ལབ། དེ་ཉིད་བརྗོད་པའི་དཔེ། འོ་ཡ། དེ་ནས་23པ་ཐུན་མོང་མིན་པའི་དཔེ། 23པ་ཐུན་མོང་མིན་པའི་དཔེ་བཤད་པ་ལ་གོ་དོན་དང་དཔེ་རྒྱན་གཉིས་བཤད། དང་པོ་གོ་དོན་བཤད་ན། དཔེ་ཅན་མཚན་བྱེད་ཀྱི་དཔེ་གྱིས་བཀོད་ནས། དཔེ་དེས་དཔེ་ཅན་ཇི་ལྟ་བ་བཞིན་དུ་མཚོན་མི་ནུས་པ་ཡིན་ཙང་ནས། དཔེ་ཅན་རང་ཉིད་རང་གི་དཔེ་བྱས་པ་ལྟར་བསྟན་པའི་དཔེ་གཅིག་ལ་དེ་ཉིད་བརྗོད་པའི་ཐུན་མོང་མིན་པའི་དཔེ། ཐུན་མོང་མིན་པ་ཟེར་ན། དཔེ་ཅན་ཁོ་རང་གིས་ཁོ་རང་མཚོན་ཡ་ཅིག་ཡིན་ན། དཔེ་ཅན་དེ་མཚོན་པའི་དཔེ་གྱིས་དང་པོ་སྔོན་ལ་བཀོད་ཁ་བཟོ་དགོས། བཀོད་ཚར་བའི་རྗེས་ལ་དེའི་གི་དཔེ་ཅན་དེ་ཇི་ལྟ་བ་བཞིན་དུ་མཚོན་ཐུབ་ཀྱི་ཡོད་མ་རེད། ད་མེད་པ་ཡིན་ཙང་ནས་དཔེ་ཅན་དེ་མཚོན་པ་སུས་མཚོན་དགོས་ཟེར་ན། དཔེ་ཅན་ཁོ་རང་རང་གིས་ཁོ་རང་དཔེ་བཟོས་ན་མ་གཏོགས་ཨ་ནི་དཔེ་དེ་མཚོན་ཐུབ་ཀྱི་མ་རེད། དཔེ་མི་གཅིག་ལ་ཆ་བཞག་ན། ད་མི་འདི་ནང་བཞིན་མཁས་པ་ཆེན་པོ་གཅིག་དཔེ་འཁོད་ཡོད་ན། ཨ་ནི་འཇམ་པའི་དབྱངས་འཁོད་ཡོང་ན་ཡང་ད་འདི་གི་དཔེ་བཟོ་ཐུབ་ཀྱི་མ་རེད། ད་ཁོ་རང་གི་དཔེ་ལ་ཁོ་རང་རང་བཞག་ན་མ་གཏོགས་དཔེ་རག་གི་མ་རེད་ལབ་ཡག་བཟོ་འདྲ་པོ་དེ་ཚོ་ལ་ཨ་ནི་ཐུན་མོང་མིན་པའི་དཔེ། ད་ནང་བཞིན་ང་ཚོ་མར་འཁོད་ཡོང་འདུག་མི་སྡུག་པ་ཅིག་ལ་ཆ་བཞག་ན། ད་འདི་འདྲ་པོ་ཚོ་ཁྲིད་ཤོག་ཟེར་ལབ་ན། བོང་གུ་ཁྲིད་ཡོང་ན་ཡང་ད་འདི་འདྲ་པོ་སྡུག་པོ་འཁོད་ཡོང་གི་མ་རེད། ད་ཁོ་རང་འདྲ་པོ་ཅིག་ཁྲིད་ཤོག་ཟེར་ན་ཁོ་རང་ཁྲིད་འགྲོ་ན་མ་གཏོགས་གཞན་དག་རྩ་ནས་ཁྲིད་ཀྱི་རག་གི་མ་རེད། འོ་དེ་བྱས་པ་དེ་ཚོ་ལ་ཐུན་མོང་མིན་པའི་དཔེ་ཟེར། ང་ཚོའི་འཇིག་རྟེན་གྱི་ངག་གི་སྒྱུ་རྩལ་ཡོང་མཁན་དེ་ཚོ་སྐད་ཆའི་ནང་ལོགས་ལ་རྩོམ་རིག་དང་ངག་གི་རིག་པའི་གཞུང་ལུགས་མེད་ན་ཡང་ཁོ་སྒྱུ་རྩལ་ལྷན་སྐྱེས་ཀྱི་སྒྱུ་རྩལ་ཡོད་ཙང་ནས་སྐད་ཆ་དེ་ཚོ་བཤད་ཤེས་ཀྱི་ཡོད་རེད། སྐད་ཆའི་སྒྱུ་རྩལ་དེ་ཚོ་གཞུང་ལུགས་ནང་བླུགས་ཡོང་དུས་སྐབས་ལ་ག་རེ་ཡག་གོ་བ་མ་རེད། འོ་ཡ། སྙན་ངག་རྩ་བ་ནང་ལོགས་ལ། པདྨ་ཟླ་བ་དག་གིས་ནི། མཛེས་པ་ལས་འདི་ཁྱེད་ཀྱི་གདོང་། བདག་རང་ཉིད་དང་མཚུངས་པར་བྱས། ཞེས་པ་ཐུན་མོང་མིན་པའི་དཔེ། རྟེན་འདི་ལ་མཛེས་པའི་དཔེ་མཆོག་ཏུ་གྱུར་པ་པདྨ་དང་ཟླ་བ་གཉིས་ཀྱིས་ཨ་ནི་མཛེས་པའི་ཁྱད་ཆོས་ལས་ཀྱང་འདས་སོང་བ་ཡིན་ཙང་ནས། ད་དཔེ་ཅན་མཛེས་མ་ཁྱེད་རང་གི་གདོང་པ་མཚོན་པའི་དཔེ་དེ་སུ་བཞག་དགོས་རེད་ཟེར་ན། ཁྱེད་རང་གི་གདོང་པ་རང་བཞག་རྒྱུ་རེད་ཞེས་པ་འདི་ནི། ཨ་ནི་དཔེ་ཅན་དེ་ཆེད་དུ་ཁོ་ཐག་ཆད་ནས་རང་ཉིད་མཚོན་པའི་དཔེ་ཁ་ཤས་ཀྱིས་ཀྱང་མཚོན་མི་ནུས་པར་ཐ་མ་རང་ཉིད་རང་གི་དཔེ་བྱས་པ་སྟོན་པའི་རྒྱན་ཡིན་ཙང་ནས་ཨ་ནི་ཐུན་མོང་མིན་པའི་དཔེ། གོ་བ་དེ་ནི་ཅི། དེ་ནས་རྩ་བའི་འཇུག་སྒོ་ནང་ལོགས་ལ། དཔའ་མོ་ལེགས་བྱིན་མ་གཏོགས་རིག་བྱེད་སོགས། ཡིད་འོང་འཆི་མེད་བུ་མོ་སྟོང་དག་གིས། ཆ་ཤས་ཙམ་ཡང་འགྲན་པར་མི་ནུས་པའི། རང་ཉིད་རང་གི་དཔེ་བྱས་ཏཱ་རེ་མ། འོ་འདི་ན་དཔེ་ཅན་དེ་ཏཱ་རེ་མ་རྗེ་བཙུན་སྒྲོལ་མ་བཞག་པ། དཔེ་སུ་བཞག་པ་རེད་ཟེར་ན། དཔའ་མོ་དང་གཅིག་བྱས། ལེགས་བྱིན་མ་དང་གཉིས་བྱས། རིག་བྱེད་ལ་སོགས་པའི་ལྷ་ཡི་བུ་མོ་དེ་ཚོ་བཞག་པ་རེད། དཔའ་མོ་ཟེར་ན་ཁ་སང་གོང་ལ་བཤད་པ་ནང་བཞིན་གྱི་ཁྱབ་འཇུག་གི་སྐྱེ་དམན་ལ་དཔའ་མོ་ལབ། ལེགས་བྱིན་མ་ཟེར་ན། ལྷའི་དབང་པོ་བརྒྱ་བྱིན་གྱི་སྐྱེ་དམན་ལ་ལེགས་བྱིན་མ་ཟེར། ཨ་ནི་པུ་ལི་སི་མོ་ལབ་ཡོད་རེད། ལེགས་བྱིན་མ་ལབ་ཡོད་རེད། ཨ་ནི་རིག་བྱེད་ཟེར་ན་ལྷ་མོ་ཨུ་མ་ལ་ལབ་ཡོད་རེད། ལྷ་དབང་ཕྱུག་གི་སྐྱེ་དམན། ད་དེ་ཚོ་ལྷ་ཡུལ་ལ་སྐད་གྲགས་ཆེ་ཤོས་ཀྱི་ལྷ་གི་བུ་མོ་གསུམ་རེད། འོ་དེ་ལ་སོགས་པའི་ལྷ་ཡི་བུ་མོ་སྟོང་ཕྲག་མང་པོ་ཡར་ཕྱོགས་གཅིག་ལ་ཚུར་བསྡམས་ནས་ཞིག་བཞག་བཞག་ན་ཡང་རྗེ་བཙུན་སྒྲོལ་མ་ཁྱེད་རང་སྐུ་མདུན་སླེབས་ཚར་དུས་སྐབས་ལ་ཁྱོད་རང་ལ་ཡག་རྟགས་བཟོ་ཡ་ཕར་བཞག་ཤོག་གཡོག་མོ་ཡིས་བཟོ་ཐུབ་མ་རེད། དེ་འདྲའི་བཟོ་མི་ཐུབ་ཡིན་ཙང་ད་ཁྱེད་རང་གི་དཔེ་ལ་སུ་བཞག་དགོས་ཟེར་ན། ཁྱེད་རང་རང་བཞག་ན་མ་གཏོགས་བཞག་ཡ་རག་གི་ཡོད་མ་རེད་ཞེས་པ་འདི་ནི། དཔེ་ཅན་དེ་ཁྱད་པར་དང་ཕར་ཐག་ཆད་ནས་དཔེ་གཞན་དག་གིས་མཚོན་མི་ནུས་པར་རང་ཉིད་རང་གི་དཔེར་བྱས་པ་བསྟན་པ་ཡིན་ཙང་ནས་ཐུན་མོང་མིན་པའི་དཔེ། འོ་འདི་འཇམ་དབྱངས་དགེ་འདུན་གྲུབ་པའི་གི་དེ་ནས་ལེགས་བྲིས་མ་ནས་ཡོད། དཔའ་མོ་ལེགས་བྱིན་མ་དང་རིག་བྱེད་སོགས། ཡིད་འོང་འཆི་མེད་བུ་མོ་སྟོང་དག་ཁྱེད་དྲུང་བྲན་མོ་ཙམ་ཡང་ཐབས་དཀའ་བ། མཛེས་སྡུག་ལྷ་མོའི་སྐུ་ལ་ཕྱག་འཚལ་ལོ། ཨ་ནི་ལྷ་ཡི་བུ་མོ་སྐད་གྲགས་ཆེན་པོ་དེ་ཚོ་ཁྱེད་རང་ཁྲིད་སླེབས་ཚར་དུས་སྐབས་ལ་གཡོག་མོ་ཡིས་ལོག་གི་མ་རེད། འོ་དེ་འདྲ་ཡིན་ཁྱེད་ཀྱི་མཛེས་སྡུག་ཕུལ་དུ་བྱུང་བ་ཟེར། འོ་བྱས་ཙང་ད་དཔེ་དེ་འདི་ཚོ་འདྲ་བོ་འདྲ་བོ་བྱས་ནས་ཁྱེད་ལྷ་ཡི་བུ་མོ་དེ་ཚོ་ཁྱེད་རང་གི་འཁྲིས་ལ་ཚུར་སླེབས་ཚར་དུས་སྐབས་ལ་ཁྱེད་རང་གི་གཡོག་མོ་ཙམ་ཡང་བཟོ་མི་ནུས་པ། ཁྱེད་རང་གི་བྲན་མོ་ཙམ་ཡང་ཐོགས་ཐུབ་ཀྱི་མེད་པ་ཡིན་ཙང་ད་ཁྱེད་རང་མཚོན་པའི་དཔེ་ཞིག་བཞག་དགོས་ན་དེ་ཚོ་མཚོན་ཐུབ་ཀྱི་མ་རེད་བ། བྱས་ཙང་ད་ཁྱེད་རང་མཚོན་པའི་དཔེ་དེ་ཁྱེད་རང་རང་བཞག་རྒྱུ་རེད། འོ་དེ་རེད། ད་དཔེ་རང་དེ་ཆ་བཞག་ན་དེ་ནས། དཔེར་ན་འདི་འདྲའི་ལ་ཧ་ཆེ། ཨེ་ཤ་ཧ་ར། ཨེ་ཤ་ཧ་རི། ད་ཁྱོད་ཚོ་བློ་གྲོས་ཀྱི་ས་ནང་ལ་འབྲུག་པ་མང་པོ་ཡོད་ར་དེ་ཚོ་དེ། ཨ་ནི་ལ་དྭགས་ལ་མི་ཟེར་མཁན་དེ་འདྲས་མི་འདུག་བ་ཟེར་ཅིག་དེ་ནས། གར་སོ། འཛམ་གླིང་མཛེས་མ་ཨེ་ཤ་ཧ་ར་དང་འབྲུག་པའི་ཨ་ནི་མིས་མཚོ་རྒྱལ་མཚོ་མོ་ཡིས། ཨ་ནི་གང་གི་བ་སྤུའི་ཉག་མ་གཅིག་ཙམ། གང་གི་སྐྲ་ཡི་ཉག་མ་གཅིག་ཙམ་ལ་ཨ་ནི་མཚོན་ནུས་མི་ཤེས། རང་ཉིད་རང་གི་དཔེ་རེད་ལ་ཧ་ཆེ། ད་སོ་སོ་གི་དགའ་པོ་བྱེད་པའི་དཔེ་བཞག་འཛམ་གླིང་གི་མཛེས་མ་ཨེ་ཤ་ཧ་ར་ཟེར་མཁན་དེ་ཡིས་དེ་གཅིག་པོ་བྱས་ན་འགྲིག་གི་འདུག་པས། ལ། དེ་སོགས་ཀྱི་ཁྱེད་རང་གི་མགོ་གི་སྐྲ་གི་ཉག་མ་གཅིག་ལ་ཡང་ཨ་ནི་མཚོན་ཐུབ་ཀྱི་མ་རེད། དེ་ནས་མི་ཚད་ཡོད་ཙང་ནི་ཁྱེད་རང་གི་དཔེ་ལ་ཁྱེད་རང་རང་བཞག་རྒྱུ་རེད། འོ་སོ་སོ་གི་ཨ་ནི་དཔེ་བཞག་ས་གཅིག་མཚོན། འོ་དེའི་ཐོག་ལ་བྱས་བཞག་ན་དེ་ལ་ག་རེ་ཟེར། ཐུན་མོང་མིན་པའི་དཔེ་ཟེར། འོ་ཡ་ང་ཚོ་མཁན་པོ་ཆེ་འདྲ་པོ་ཅིག་དཔེ་བཞག་བཞག་ན་དེ་རིང་ཁ་སང་ཁོ་ཞལ་བཞུགས་ཡོང་མཁན་དང་ཡུན་མཐོང་རྒྱུ་ཡོང་མཁན་དེ་ཚོ་དཔེ་བཞག་ན་ཏོག་ཙམ་ཅིག་དེ་ཚོ་ཏོག་ཙམ་གོ་སླ་དང་ཅིག་སེམས་པའི་ནང་ཚོར་སྣང་སླེབས་ཆེ་དང་ཅིག་ཡོང་རེད། ནང་བསྟན་པ་ཡིན་ཟེར་མཁན་བརྒྱ་ཕྲག་མང་པོ་གང་ག་ཤུགས་གཅིག་ལ་ཡར་བསྡུས་བཞག་ན་ཡང་ཁྱེད་རང་གི་ཆ་མཚན་པའི་ཁྱེད་རང་གི་ཡོན་ཏན་གྱི་ཆ་ཤས་གཅིག་ཡང་མཚོན་མི་ཐུབ་པ་ཡིན་ཙང་ནི་མཁས་ཆེན་དམ་པ་ཁྱེད་རང་གི་དཔེ་ལ་ཁྱེད་རང་རང་བཞག་གི་རེད། འོ་དེ་བྱས་པ་དེ་ཚོ་ལ་མིང་ག་རེ་ལབ་ཡོད་རེད་ཟེར་ན། ཐུན་མོང་མ་ཡིན་པའི་དཔེ། འོ་ཡ་དགོངས་དག་དེ་ནས་དེ་ཚོ་ལ་འགྲེལ་བཤད་ཏོག་ཙམ་ཞིབ་ཚགས་པོ་ར་བྱས་ན་ཁྱོད་ཚོ་དཔེ་བརྗོད་བྲིས་ཡ་ལ་ཕན་ཐོགས་ཡོང་ཐུབ་ཡོད་རེད། དེ་ནས་གཉིས་ན་ང་ཨ་འཇོག་ལ་དགའ་ཡ་དེ་ཚོས་འཇོག་ཐུབ་ཡོད་མ་རེད། དེ་འཇོག་ཐུབ་ཡོད་ན་ང་ཡར་ལངས་ནས་ནག་པོ་ཐོག་ལ་ཡར་བྲིས་པ་ཆེ་རྒྱང་རིང་པོ་ཤ་ཨ་འདྲས་ཁྲིད་ཆོག་རེད། དེ་ཆ་ཆེ་དེ་ང་ཚོ་བསྡད་མ་སོང་། ནག་པོ་ཐོག་ཡར་བྲིས་ན་ཁྱོད་ཚོ་འདི་ལས་ཏོག་ཙམ་དྲག་ཙམ་ཆགས་ཀྱི་རེད། དེ་ནས་རིང་པོ་བྲིས་ན་ང་ཚོ་ད་ལྟ་འདི་ནང་ལོགས་ངའི་ལས་ས་གཞན་པའི་འདི་ནང་ལོགས་ལ་ཤོང་གི་མི་འདུག་ཚ་པོ་ཆགས་ཡོང་། སྐད་ཆ་དེ་གི་སྐར་མ་30་ཡར་བརྒལ་ཐབས་མི་འདུག་དེ་ནས་ད་ལྟ་དེ་མཚམས་བཞག་བཞག་ཡོད། དེ་དུས་ཆེ་དེ་ནས་རྣམ་པ་ཚོ་དཔེ་བརྗོད་ཡིན་མིན་གྱི་དྲི་རོགས།